ཀེ། ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་ཚོ་ད་དེ་རིང་བིར་ལ་ཕར་ལོག་འགྲོ་ཡ། ཨ་ནི་ལམ་ཁ་དཀྱིལ་མ་སླེབས་ར། ཨ་ནི་ཀོལ་སླེབས་སོང་ཡ། ཀོལ་ཕོན་སླེབས་སོང་ར། ངེད་ཀྱི་གྲོགས་པོ་ཆོས་བཟང་ལ་ཡ། ཁོ་ལ་ཕོན་སླེབས་སོང་ཡ། ཨ་ནི་ཁོ་རང་ཏིས་ཝའིཕ་གི་ཕོན་སླེབས་སོང་ཡ། ཏིས་ཛ་དྲག་འགྲོ་ཛ་དྲག་འགྲོ་ཞིག་ཐོན་སོང་། ལས་ཀ་ཛ་དྲག་ཆེན་པོ་ཞིག་ཐོན་སོང་ཡ། ད་ང་ཚོ་གཉིས་མ་འགྲོ་རང་འགྲོ་ཁེལ་སོང་མ་ཡ་ལྡི་ལི་ལ། ང་ཚོ་ད་ལྟ་ལམ་ཁ་ནས་ཐོན་དུས་ཡོད་མ། ལྡི་ལི་ལ་ཛ་དྲག་འགྲོ་ཞིག་ཐོན་སོང་ཡ་ལས་ཀ། ཨ་ནི་དེ་རིང་ཨེམ་ཌི་ལ་མཚན་གཅིག་བསྡད། ཨ་ནི་ཨེམ་ཌི་ནི་སང་ཉིན་ཞོགས་པ་ཐོན་ཡ་རེད། ཕར་ཡ་བཟོ་གྲྭ་བཙོང་ས་ལ། ཁོ་རང་བཟོ་གྲྭ་བཙོང་ས་ཡོད་ར། འོ་འདི་དགོང་ཚོང་རྒྱབ་ས་ཡོད་ར། འོ་འདི་ར་ཐོན་ཡ་རེད། ཨ་ནི་སྟོན་གི་སྟོན་གི་བྱེད་དགོས་ཡ། ཨ་ནི་ཛ་དྲག་འགྲོ་ཞིག་སླེབས་སོང་ཡ། ལས་ཀ་ཛ་དྲག་ཆེན་པོ་ཞིག་ཐོན་སོང་། ཨོ་ཁེ། ཨ་ནི་མར་སླེབས་ར་སྟོན་དགོས་ཡ། ཨ་ནི་ང་ཚོ་ཡི་ད་ཕར་འགྲོ་དུས་ཡ་ད། ཨ་ནི་ཨེམ་ཌི་ལ་དེང་སང་དུས་ཚོད་ལ་ཡ་ཏིས་རུམ་རག་དཀའ་ལས་འདུག་ལབ་ཡ། དེ་ང་གྲོགས་པོ་ལ་ད་ཅི་ཕོན་བཏང་ཡིན་པ། ཨ་ནི་འདི་འགྲོ་ལབ་སོང་ཡ། ད་རག་ཡོད་མེད་ཧ་གོ་མ་སོང་ད། ད་ཨེམ་ཌི་ལ་མར་སླེབས་ར་ཧ་གོ་རེད་ཡ། ཨ་ནི་རུམ་རག་འདུག་རག་མི་འདུག་ཡ། ཨ་ནི་མར་སླེབས་པ་དེ་སྟོན་དགོས། ཨོ་ཁེ། ད་སླེབས་སོང་ཡ། ང་ཚོ་རུམ་རག་མི་འདུག་ཡ། རུམ་ཚད་ལྡན་པ། རུམ་ཁེ་བོ་དེ་འདྲ་རག་མི་འདུག་ཡ། སྒོར་མོ་500་600་རོ་ཡ། ཕའི་ནལ་ལི་རུམ་ཅིག་རག་སོང་། ད་སྒོར་མོ་1000་རེ་ཞིག་མི་གཉིས་རེད་ཡ། ཨ་ནི་རུམ་ད་ཡག་པོ་དཔེ་འདུག་ད་ཡིན་ན་ཏིས་གོང་ཆེན་པོ་འདུག་ཡ་ཡ། རུམ་ནང་ལ་ཕི་རེཤ་འགྲོ་བྱས། ཨ་ནི་ཁ་ལག་ཟ་འགྲོ་ཡིན་པ། ཨོ་ཁེ། རུམ་མི་འདྲ་འགྲོ་འདུག་གཅིག་སྟོང་ག་ཚོད་ལ་སོ། 90། 1090། ཨ་ནི་གསང་སྤྱོད་ཁྲོ་བ་འཛིན་འདྲ་འགྲོ་འདུག་ཨོ་ཁེ། ཨོ་ཁེ། འདི་ལམ་ཁ་དང་འོ་འདི་འདྲ་རེད་ཡ། ཁབ་ཏུ་དེ། འདི་བཙོང་ས་དོ། ངའི་ཁབ་ཏུ་སྡོད་རེད། འདི་ལ་ཡོད་རེད་ཟ་ཁང་ཡ། དེ། ལ་ས་ཟ་ཁང་། འདི་ལ་ཡང་། འདི་ལ་ཡང་། ལ་ས་མ་ཎི་ཐང་ཟ་ཁང་། ཡག་པོ་ཡོད་རེད་ཡ། དེ་ད་ང་ཚོ་ཟ་ཁང་ནང་ལ་ཁ་ལག་ཨོ་ཌར་མངགས་ས་ཡོད་ར། དེ་དེ་ཡོད་རེད། ནི་ཉིན་གུང་ཁ་ལག་ཟ་མེད་ཡོད། གྲོད་ཁོག་ལྟོགས་སོང་། དེ་ཕྱིན་ནས་ཁ་ལག་དེ་མང་པོ་མངགས་ཡིན་པ། དེ་རིང་ཁ་ལག་སླེབས་ར་ལའོ། ཨོ་ཁེ། ཁ་ལག་སླེབས་སོང་ཡ། ཁ་ལག་འདི་རུ་ང་ཡ་ཅེ་ལེ་ང་ཡིན། ཁ་ལག་འདི་རུ་འདུག་ཡ། ཁ་ལག་ཡག་པོ་འདུག་ཁ་ལག་གོང་ཆུང་ཆུང་། ཁ་ལག་ཡག་པོ་འདུག་ཡ། ཨ་ནི་ཐུག་པ་ཡ་ཕོར་པ་ཡ་ཆེན་པོ་འདུག་ཡ། ཐུག་པ་ཆེན་པོ་འདུག་ཐུག་པ་ཕོར་པ་ཡ་ཆེན་པོ་འདུག་ཐུག་པ་ཕོར་པ་ཆེན་པོ་འདུག་མོག་མོག་ཡག་པོ་འདུག་དཔེ་ཡག་པོ་འདུག་ཁ་ལག་ཡ། ཁ་ལག་ཨེ་འདྲ་ཟེར་ཡ། གཅིག་ཟ་ན་གྲོད་ཁོག་རྒྱགས་འདུག་ཚར་གཅིག་ཟ་ན་གྲོད་ཁོག་རྒྱགས། སྒོར་མོ་100་པི་ལེཊ་རེད་ད། གཅིག་པོ་དཔེ་ཆེན་པོ་འདུག་ཡག་པོ། ཡ། ཉམ་ཆུང་ལས་ས་ཡག་པོ་དཔེ་འདུག་ཡ། ཡག་པོ་འདུག་གཞན་པ་ཨེམ་པི་སའིཌ་ལ་ཚང་མ་ཨེགས་པེན་སིབ་རྐྱང་རྐྱང་རེད་ཡ། ཡག་པོ་འདུག་ལྷན་རྒྱས་ཚང་མ་ལ་ཞོགས་པ་ཅན་ནས་ཞོགས་པ་བདེ་ལེགས། ཨ་ནི་ང་ཚོ་ཊེམ་པོ་ནང་ལ་འགྲོ་བསྡད་ཡོད་ར། ངའི་ཅིག་གྲོགས་པོ་ཡ། ཅ་ལག་བཟོ་ཡ་སར་ཅ་ལག་སྟོན་ངེས་ལ་ཟེར། ཨ་ནི་ང་དེ་རིང་འགྲོ་ཡ་ཡིན་པ། ཅ་ལག་ག་འདྲ་སྟོན་གྱི་ཡོད་མེད། ང་ཧ་གོ་མེད། ཅ་ལག་སྟོན་སྟངས་ནི་འགྲོ་ཡ་ག་འདྲ་འགྲོ་སྟོན་གྱི་ཡོད་ལྟ་ཡ་ཡིན་པ་དེ་རིང་ཡ། ཨ་ནི་ལྡི་ལི་གནམ་གཤིས་འདི་འདུག་ཡ། ལྡི་ལི་གི་གནམ་གཤིས་འདི་འདུག་ད་ལྟ་ཡ་གནམ་གཤིས་ཇ་ཀེཊ་གྱོན་ནས་སླེབས་དགོས་འདུག་ཡ། གྲང་མོ་འདུག་ད། གྲང་མོ་འདུག་ཨ་ནི་ཁ་ལོ་ད། སྐྱིད་པོ་འདུག་ཡ། ད་ལྟ་གནམ་གཤིས་ཡག་པོ་དཔེ་འདུག་ཚ་བ་དཔེ་མི་འདུག་གྲང་མོ་དཔེ་ཆེ་ཆེ་ན་ཚ་བ་མི་འདུག་ཡ། ཡིན་ན་ཇ་ཀེཊ་གྱོན་ནས་འགྲོ་དགོས་འདུག་ཡ། ཞོགས་པ་སྔ་པོ་སྔ་པོ་ཡ། ཨ་ནི་བྲེག་ཕ་སི་ཟ་ཡིན་པ། ད་ཅི་ཕ་ལ་བི་ར་ཟ་ཡ་ར་མ་སོང་གོ་ད། བྲེག་ཕ་སི་ཡག་པོ་འདུག་ཨོ་ཁེ། ད་ང་ཚོ་འགྲོ་དུ་ཡོད་དེ། ག་ལི་ནམ་བར་29ལ་ཟེར་ཡ། འདི་ག་ལི་ནམ་བར་21རེད་ཤག་ཇ་ཀེཊ་ད་དེ་ཚོ་ཡ། ཝའོ། ད་འདུག་ལ་ཡ་ཅ་ལག་ཉོ་ན། ད་དང་པོ་ལས་མང་། ཨོ་ཨོ་ཨོ། དེ་ནི་རོ་དུ་ལ་ཡ། དེ་མ་ང་སྟོན་ད་ཇ་ཀེཊ་སྟོན་ད། བིར་ལ་སྟོན་ད། དགུན་ཁ་ཡ། བིར་ཉོ་བིར་ལ་བཙོང་ཡ་ལ་ཡ་ཙང་། ཨེ་ད་ང་ཚོ་དེར་སླེབས་སོང་ཡ། ནི་ང་ཚོ་གྲོགས་པོ་ཆུ་བཟང་གི་ཡ། འདི་འགྲོ་ཅ་ལག་སྟོན་གྱི་འདུག་ཡ། ང་ད་ཧ་གོ་གོ་ར་ཚོད་མི་འདུག་ཡ། འདི་འགྲོ་ཉོ་ས་མང་པོ་འདུག་ལྡི་ལི་ལ་ཡ། ཝའོ། ཅ་ལག་ཨེ་མང་པོ་འདུག་ཡ། ཚར་དང་པོ་ལེན་པ་ང་འདི་ལ། ཇ་ཀེཊ་དང་ད་ག་རེ་དགོས་ན་འདུག་ཡ། དེ་ག་རེ་དགོས་ན་ཉོས་འདུག་अरे यार, ये तो वही तो है, पहले वाला। ས་ཆའི་མིང་ག་རེ་ཞིག་ལ་ཟེར་ཡ་ང་གོ་ཚོད་མ་སོང་། ཨོ་ཁེ། ད་ང་ཚོ་དེར་སླེབས་ས་ནི་ཁོ་ཁོ་ས་ལ་བསྡད་དེ་མང་པོ་དཔེ་ཅིག་ཅིག་འདུག་ཁོང་ཚོ་ཡ། དེ་ཚོང་ཁང་འདི་འགྲོ་ཅིག་སླེབས་ས། ད་དེ་ཚོང་པ་ཆེན་པོ་ཚོང་རྒྱག་དེ་ཤི་ཡ། ཨོ་ཁེ། ད་ང་ཚོ་ལྟ་ཚར་ཡིན་པ། ད་ལྟ་བར་དུ་ལྟ་བསྡད་ཡིན་པ། ཨ་ནི་ཆུ་ཚོད་3དང་ཕྱེད་ཀ་རེད། ད་ཉིན་གུང་ཁ་ལག་ཟ་བསྡད་ཡིན་པ། ཨ་མ་ཡི་ལྟ་ཡ་ལ་ཧེ་འགོར་གྱི་འདུག་ཡ། ད་ཊེམ་པོ་ནང་ལ་བསྡད་ཡིན་ཡ་ཡ། ཨེམ་ཌི་ལ་ཉིན་གུང་ཁ་ལག་ཟ་ཆུ་ཚོད་3པ་ལ་བསྡད་ཡིན་པ། ཨོ་དཀའ་ལས་འདུག་ད་སོ་ཊ་ཚོང་གི་ཉིན་འདུག་ཡ། ཅ་ལག་ཡེ་ལྟ་འོ་འདུག་ཡ། ཨ་མ་ཡེ་དཀའ་ལས་འདུག་མ་འདྲི་ཡེ་མྱང་གི་འདུག་ཡ། ཨེགས་པི་རི་ཡན་སི་ལེན་ག་ལེ་མ་ང་པེ། ཨོ་ཁེ་ཕར་སླེབས་ར་ཅང་། ཨོ་ཁེ་ད་ང་ཚོ་ཡ་ཨེམ་ཌི་སླེབས་སོང་ཡ། ཆུ་ཚོད་ཡ་4་པ་ཟིན་ཉིན་གུང་ཁ་ལག་ད་ལྟ་རག་འོ་རེད་ཡ། ལེ་ཨོ་ཚ་ལུ་ད། ཚ་ལུ། ཨ་འདི་ཟ་ཁང་ཡ་འདི་འོ་དེ་ལ་འདུག་ར་ཟ་ཁང་ཡག་པོ་ཅིག་ཉམ་ཆུང་འགྲོ་བཞག་མོག་མོག་དེ་ཚོ་དཔེ་ཡག་པོ་འདུག་ཟ་ག་ལེ་ན་དེ་ལ་ཡག་པོ་འདུག་མོག་མོག་ཞིམ་པོ་འདུག་ཏེས་ཅན་པ། ནི་མོག་མོག་མཉེས་པོ་ཡོད་སྤྲོ་པོ་ཡོང་རེ་བ་ཡོད་ཚང་མ། ཨོ་ཁེ་ད་ང་ཚོ་ཁ་ལག་ཟ་ས་ར་རུམ་ནང་སླེབས་ཡིན་པ། རེས་ཅན་འདི་དེ་ཡོད་དེ། ཉི་མ་ཉིན་གང་ཅ་ལག་ད་འདྲ་གཉིད་འཁྲུལ་སྙིང་རྗེ། ཅ་ལག་ཡིན་མང་པོ་བཏང་ར་འདི་ཚོ་གཉིད་འཁྲུལ་ཤག་མི་ཁ་ཤས་ཡང་ཐང་ཆད་ནས། ང་ཚོ་ཏིས་གཉིད་ཁུག་ར་ནི་ག་རེ། ཕ་རེཤ་བྱེད་ར་ནི་མ་ཉིན་དགོང་དག་ཁ་ལག་འགྲོ་ས་འདོད་ཡིན་པ། གཞན་པ་ལས་ཀ་ཏིས་བྱེད་ཡོད་ར། རུམ་མི་འདྲ་འགྲོ་འདུག་སྐྱིད་པོ་འདུག་ཡ་རུམ་ས་ཆ་རེད་ས་ཆ་རྒས་གསུམ། ས་ཆ་རྒས་སོགས་འགྲོ་ལེ་འདུག་ཡ། རུམ་ལ་ཡ་སྒོར་མོ་འདི་རེད་ཤག་800། ཐོག་ཁ་ཐོག་ཁ་འདུག་ར་མདང་དགོང་ང་ཚོ་འདི་ལ་འདི་ར་སྐ་རེད། 1090་རེད་ཤག་དེ་རིང་གོང་ཆུང་བ་འདུག་རུམ་ཁ་ཅིག་ན་ན། རུམ་གང་གང་ལ་ཡ་ཐོག་ས་བཞི་པ་ལ། སྒོར་མོ་800་ག་ཚོད་ཅིག་ལ་སོང་། ཡ་ཡ་ནི་ད་ལྟ་ཏིས་ཅིག་ལ་ང་ཚོ་ཕ་རེཤ་བྱས་ནས་ནི་མ་ཨེམ་ཌི་གང་བསྟན་ཐུབ་ཐུབ་བྱེད་དགོས་ཡ། ཨེམ་ཌི་གི་རྣམ་པ་ག་འདྲ་འགྲོ་འདུག་ཡ། ད་ལྟ་གི་དུས་ཚོད་ལ་ཨེམ་ཌི་རྣམ་པ་ག་འདྲ་འགྲོ་འདུག་སྟོན་དགོས་ཁྱེད་རྣམ་པ་ལ་ཡ། ཨོ་ཁེ་སི་ཊེ་ཊུན། ཨ་ནི་རོ་རེད་ཤག་གནམ་གཤིས་ཡ་ཨ་ནི་རོ་རེད་ཤག་ཨ་ནི། དགོང་དག་གི་རྣམ་པ། ཨ་ནི་ད་ལྟ་ཅར་ཇིང་ལེན་པར་འགྲོ་ཡིན་པ། ང་ད་ལྟ་རུམ་ལ་བསྡད་ར་ཞོགས་པ་ཡ་ཅར་ཇིང་ཁྱེད་དྲན་པ་བྱས། ད་ལྟ་སློང་ག་འགྲོ་ཡིན་ད། རག་མ་སོང་ལ་ཟེར་ཡ། གང་ཞིག་ད་དགོང་དག་རང་ཡིན་མིན་ཧ་མ་སོང་། ཨ་ནི་རོ་ལ་ཟེར་ཡ། ཨ་འདི། འདི་ལ་ཨ་ནི་ཁ་ལག་འདི་རོ་ལ་དགའ་བོ་ཡོད་ན། ཟ་ཡ་འདུག་ལ་ཡིན་ཏེ། ཨོ་ཁེ། བསྟན་གང་དུ་ཐུབ་ཐུབ་བསྟན་དགོས་ཡ། ས་ཡིན་ཏེ། དགོང་དག་གི་རྣམ་པ་ཨ་འདྲ་རེད་འདུག་ཨ་འདི་ལི་ཝིང་རུམ། ཀིམ་ཏོ་ཀོ་སོ་ཤི་ཡ་འདི། ཨོ་ཁེ། ཡ་ཏི་སི་ར་སྟོན་དགོས་ཡ། ཁ་ལག་ཟ་ཡ་ར་དགོང་དག་ང་ཚོ་དེ་ར་དེ་ཡོད་ར་ད། དགོང་དག་གི་རྣམ་པ་འདྲ་འདུག་ཡ་ཨེམ་ཌི་ག་ལ། དགོང་དག་གི་རྣམ་པ། ཨེམ་ཌི་དགོང་དག་གི་རྣམ་པ། ཚོང་ཁང་འདུག་ཡ། ཨ་ནི་རྒྱ་གར་མང་པོ་འདུག་ཡ་རྒྱ་གར། རྒྱ་གར་མང་པོ་འདུག་དེ། ད་ལྟ་གནམ་གཤིས་སྐྱིད་ཤོས་འགྲོ་རེད་ཤག་ད་ལྟ་གནམ་གཤིས། གནམ་གཤིས་སྐྱིད་འདུག་དགོང་དག་འདི་བ་ལ་ཡ་ཇ་ཀེཊ་གྱོན་དགོས་ཡ་ཁྱི་འདུག་ཡ། ཨོ་ཁེ་ད་ང་ཚོ་ཡ་ད་ལྟ་ཀ་མལ་ན་གར་སླེབས་འདུག་ཡ། ཀ་མལ་ན་གར་ལ་ལས་ཀ་འགྲོ་ཅིག་ཐོན་ས་ཡ་ཅིག་སླེབས་འདུག་ཡ། ལེ། ལེ་ཟ། ཀ་མལ་ན་གར་ལ་སླེབས་འདུག་ཡ། ཨ་ནི་ཆེན་པོ་འདུག་ཡ། ཨེཆ་ཨེན་ཨེམ་འདུག་ཨ་འདི་ལ། པར་འགྲོ་འདུག་ཡ། འདི་ལ་འགྲོ་ར་ད། ཡ་སྟོན་འོ་ཡ་མོལ་ག་འདི་ཡ་ལ་ཅིག་ཡ། ལས་ཀ་ཞིག་ཐོན་ས། དེ་ཞིག་གྲོགས་པོ། ཡ་ཡ་སྟོན་གི་སྟོན་གི་ཆེ་བོ། ཨོ་ཁེ་ད་མོལ་ལ་སླེབས་ས་དེ། ཨེཆ་ཨེན་ཨེམ། བུ་མོ་དེ་ཚོ་དུག་ལོག་ཡག་པོ་འདུག་ལེ། ཨ་ནི། ཨོ་ཁེ་ད་སྡོད་དུ་ཡོད་རང་འདུག་སྟོན་གོ་དེ། ཀ་མལ་ན་གར་དགོང་དག་ཡ་ཨེ་འདྲ་རོ་འདུག་ཡ། གར་བོ་ན་བཙོང་ཡ་འདུག་གནམ་འཇམ། བུ་མོ་ཆི། སྙིང་རྗེ་འདུག་ཡ། ཨོ་ཁེ། ཏེང་གི་ཏེང་གི་ཆེ་བོ་དང་ཡ། ཨོ་ཁེ་ད་ང་ཚོ་ཡ་ལས་ཀ་གྲུབ་སོང་ཡ། ད་ཕར་ནང་ལ་རུམ་ལ་ལོག་འགྲོ་ཡ། ཨ་ནི་དེ་རིང་གི་བི་ལོག་འདི་ག་རང་མཚམས་བཞག་ཡིན། ཚང་མ་གུཌ་ནའིཊ།